གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་76པ་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡ་ཨ་ནི་ཡང་ཨ་ཁུ་སྟོན་པའི་སྒྲུང་གཏམ་གྲགས་ཅན་གཡག་རྒོད་བྲག་ནང་འཛུལ་བ་ཟེར་དེ་བཤད་ཀྱི་ཡིན་ད། ཨ་ནི་རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་གནང་ཨ། སྔ་མ་སྔ་མ་ལུང་པ་གཅིག་ལ་ཡ་ཨ་ནི་མི་འདོད་རྔམ་དང་སེར་སྣ་ཕྲག་དོག་དང་གདུག་རྩུབ་ཧ་ཅང་ཆེ་བའི་ཨ་ནི་ཕྱུག་བདག་ཅིག་ཡོད་ད། ཕྱུག་བདག་དེ་ལ་ཡ་ཧ་ཅང་གི་གཏུམ་དྲག་ཅན་གྱི་གཡག་རྒོད་ཅིག་ཡོད་པ་དེ་ཨ་ནི་ཁྱིམ་ཚང་གཞན་གྱི་ཨ་ནི་སྒོ་ཟོག་མང་པོ་ལ་བརྡུངས་ནས་ཨ་ནི་ཁ་ཤས་བསད་ཁ་ཤས་ལ་རྨ་བཟོས་དེ་འདྲ་བྱེད་ཀྱི་ཡོད་ད། ད་དེ་བྱས་པ་དེ་ཨ་ཁུ་སྟོན་པས་མཐོང་ནས་ཨ་ནི་ཨ་ཁུ་སྟོན་པའི་སེམས་ནང་ལ་ཡ། སྤྱིར་བཏང་གི་གཡག་ནི་ཨ་ནི་གཤིས་ཀ་འཇམ་པོ་དང་སྲོག་ཆགས་ཡག་པོ་ཞིག་རེད། ཡིན་ན་མི་ཚང་དེ་གི་གཡག་དེ་དེ་འདྲའི་གཡག་རྒོད་དེ་དེ་འདྲའི་སྡུག་པ་ལ་ཡ། ད་ངས་དེ་ལ་ཡ་ཐབས་ཤེས་ཅིག་བྱེད་དགོས་བསམ་ནས་ཨ་ནི་བསམ་བློ་བཏང་བྱས་ཨ་འདྲས་བསྡད་ཡོད་ད། བྱས་ཙང་ཨ་ཁུ་སྟོན་པ་ལ་ཡ་ཨ་ནི་ཐབས་ཤེས་ཅིག་རྙེད་བྱས་ཨ་ནི་ཉིན་གཅིག་ཨ་ཁུ་སྟོན་པས་ཨ་ནི་བོང་གུ་ཅིག་ལ་ཞོན་བྱས། མི་ཚང་ཕྱུག་བདག་དེ་སྒོ་འགྲམ་ལ་ཡོང་ནས། ཨ་ནི་བོང་གུ་དེ་ནི་མར་ཕབ་བྱས་སྐུ་ངོ་ལགས་སྐུ་ངོ་ལགས་ཟེར་སྐད་བཏང་ད། ཕྱུག་བདག་དེ་མར་ཐོན་བྱས་ཨ་ག་རེ་བྱེད་ཀྱི་ཡིན་པ་ག་རེ་དགོས་ཟེར་ཏེ། ཨོ་དེ་རིང་ང་ལུང་པ་དེ་ལ་ཡ་ལས་ཀ་ཅིག་གི་དོན་དག་ཏུ་ཡོང་བ་ཡིན། ཐུགས་རྗེ་གཟིགས། ངས་ཨ་ནི་བོང་གུ་དེ་ཁྱེད་རང་གི་ཕྱུགས་རིགས་བཞག་སའི་ཨ་ནི་ལྷས་རའི་ནང་ལ་དགོང་དག་ཅིག་ཉར་བཅུག་རོགས་གནང་། དེ་ལ་ཡ་བཅུག་བཅུག་རོགས་གནང་ཟེར་ནས་ལབ་ད། སྐབས་དེར་ཨ་ནི་ཕྱུག་བདག་དེ་གད་མོ་འཛུམ་འཛུམ་རེ་བྱས་བྱས། ཨ་ཙི་ལོས་ཡིན་ལོས་ཡིན། འགྲིག་གི་རེད་འགྲིག་གི་རེད། ཁྱེད་རང་ག་དུས་བཅུག་ན་འགྲིག་གི་རེད། ད་བཅུག་རྐྱང་བྱེད་ཟེར་ནས་ཁོས་ཁས་ལེན་བྱས་པ་ད། དེ་ནས་ཨ་ཁུ་སྟོན་པས་ཨ་ནི་ཕྱུག་བདག་དེ་ལ་ཡ། ཐུགས་རྗེ་གནང་ཐུགས་རྗེ་གནང་ཟེར་ནས་ཁོ་རང་གི་བོང་གུ་དེ་དེར་བཅོལ་བྱས་ཨ་ནི་འགྲོ་བ་ད། ཨ་ནི་ཕར་ཚུར་སླེབས་དུས་ཡང་ཚུར་ཅིག་ལྟ་བྱས། ཨོ་སྐུ་ངོ་ལགས་ལ་ཞུ་རྒྱུ། ངའི་བོང་གུ་དེ་དངོས་གནས་ཁོ་རྩུབ་པོ་ཞེ་པོ་ཡོད་ད། ཁོ་གཏུམ་དྲག་ཚ་པོ་ཞེ་པོ་ཡོད་ད། གལ་སྲིད་ངའི་བོང་གུ་དེ་ཨ་ནི་ཁྱེད་རང་གི་གཡག་རྒོད་བསད་ན་ང་ལ་ཁག་མེད་དོ། ང་ལ་གས་གསུང་མ་ཡོང་ཨ་ཟེར་ནས་སྔོན་ནས་ཅི་འདྲ་ཞིག་ལབ་པ་ད། ཕྱུག་བདག་དེ་ཁོ་རང་གི་གཡག་དེ་བ་དེ་ཛ་དྲག་ཞེ་པོ་ཡོད་དུས་ཨ་ནི་གལ་ཆེ་གི་མ་རེད་བསམ་བྱས་ཨ་ནི་ཡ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 ་གལ་ཆེ་གི་མ་རེད་གལ་ཆེ་གི་མ་རེད་ཡ་ཡ་ཟེར་བྱས་ནས་ཁས་ལེན་བྱས་པ་ད། དེ་རྗེས་ཨ་ནི་ས་རུབ་པ་ལ་ཨ་ནི་བོང་གུ་དེ་བ་ཕྱུགས་བླུགས་སའི་གཡག་རྒོད་བླུགས་སའི་ཕྱུགས་རའི་ནང་ལ་མཉམ་དུ་ཡར་བླུགས་བྱས། ཡ་ད་བོང་བུ་ཁྱེད་ངའི་གཡག་རྒོད་དང་ངའི་གཡག་རྒོད་དང་ཁྱེད་གཉིས་སུ་ངར་པོ་ཡོད་དང་སུ་བསད་ཀྱི་ཡོད་ལྟ་གི་ཡིན་ད་ཟེར་ནས་ཁོས་དེ་ནང་ལ་བླུགས་བྱས་སྒོ་བརྒྱབ་ནས་ཕྱིན་པ་ད། དེའི་དགོང་མོ་ནམ་ཕྱེད་ཙམ་ཅིག་ལ་ནི་ཨ་ཁུ་སྟོན་པས་ཁ་ཁ་ལ་སོང་སྟེ་བ་ཕྱུགས་བླུགས་ས་དེ་ནང་ལ་ཕྱིན། ཕྱུགས་རའི་ནང་ལ་ཕྱིན་བྱས་གཡག་རྒོད་དེ་ཁྲིད་དེ་ཨ་ནི་ཁ་མ་འཁོར་བ་བྱས་ཁྲིད་བྱས་ནི་ཕ་གི་ལ་བསད། དེ་གཡག་ཤ་དེ་ཚོ་ཚང་མ་མི་ཚང་སྐྱོ་བོ་ཚང་མ་ལ་བགོ་བཤའ་བརྒྱབ། ཁོ་ཚོ་ཏག་ཏག་ཟོས། དེ་རྗེས་ལ་གཡག་རྒོད་ཀྱི་རྔ་མ་དེ་གཅིག་པོ་ཁྱེར་ནས་ཨ་ནི་བྲག་ཅིག་གི་གསེབ་ལ་ཡ་རྔ་མ་དེ་བཙུགས་བྱས་གཏུགས་བྱས་ནས་བཞག་ད། སང་ཉིན་ཞོགས་པ་དེ་ནམ་ཡར་ལངས་སྐབས་ཕྱུག་བདག་དེ་ད་ག་རེ་བྱས་རེད་བསམ་ནས་བོང་བུ་དེ་གཅིག་ཕྱུགས་རའི་ནང་ལ་ལྟ་ག་ཡོང་སྐབས། གཡག་རྒོད་དེ་གར་སོང་ཆ་མེད་དུ་སོང་བ་ཤེས་རེད་ད། ད་གཡག་རྒོད་དེ་ག་རེ་བྱས་སོང་མཐོང་ཡག་ཁོ་ན་མེད་རེད་ད། བྱས་ཙང་སྐབས་དེར་ཕྱུག་བདག་དེ་བྲེལ་འཚུབ་ངང་ནས་ཨ་ནི་ནང་མི་བཟའ་མི་བུ་ཕྲུག་རྣམས་དང་ཨ་ཁུ་སྟོན་པ་ཚང་མ་སྐད་བཏང་བྱས། འོ་ཙི་ད་ང་ཚོའི་གཡག་རྒོད་མཐོང་ཡག་ཁོ་རང་མི་འདུག་མགྱོགས་པོ་འཚོལ་ག་འགྲོ་འཚོལ་ག་འཚོལ་ག་འགྲོ་ཟེར་ནས་སྐད་ངན་ཁོ་རང་ཤོར་བ་ད། ཨ་ནི་ཁོ་ཚོ་ཚང་མ་མཉམ་དུ་གཡག་རྒོད་དེ་ག་པར་ཕྱིན་འཚོལ་ག་ཕྱིན་པ་ད། སྐབས་དེར་ཨ་ཁུ་སྟོན་པས་ཁོ་ཚོ་ཚང་མའི་མགོ་ཁྲིད་དེ་གང་ས་ག་ལ་འཚོལ་ག་འགྲོ་ག་བྱས་པ་ད། གང་ལྟར་ནས་ཨ་ཁུ་སྟོན་པས་ཧང་སང་མདོག་ངང་ནས། ཕྱུག་བདག་ལགས་ཕྱུག་བདག་ལགས། ད་བྱས་མི་འདུག་ད་བྱས་མི་འདུག་ངས་ཁྱེད་རང་ལ་ཡ་གཡག་རྒོད་དང་བོང་བུ་གཉིས་མཉམ་དུ་བཅུག་ན་འགྲིག་གི་རེད་པས་ཟེར་དྲིས་སོང་ཨ། ད་གཡག་རྒོད་ཁོ་བོང་གུ་ལ་ཡ་ཞེ་དྲག་བྱོས་བྱས་ཁོ་བྲག་གི་ནང་ལ་འཛུལ་ཕྱིན་ཤག་ད་གཟིགས་དང་བྱས་ནས་བསྟན་པ་ད། ཡ་ག་ལ་རྔ་མ་དེ། དེ་མཐོང་དུས་སྦྱིན་བདག་ཁོ་ཧང་སང་བྱས། འོ་ཙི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 ། དཔེ་བསགས་ཤག་དཔེ་བསགས་ཤག་ད་ང་ཚོ་ཚང་མ་གཡག་རྒོད་ཁོ་སྟོན་ག་འགྲོ་ཚུར་སྟོན་ག་འགྲོ་བྱས་ནས་ཁོ་ཚོ་ཚང་མ་ཡ་ཁྲིད་བྱས་ཕྱིན་པ་ད། ཨ་ནི་ཨ་ཁུ་སྟོན་པས་མགོ་ཁྲིད་བྱས་ཡ་ག་གཡག་རྒོད་དེ་ཚུར་སྟོན་ག་འགྲོ་ག་བྱས་བྱས་ནས་ཕྱིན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 ་ཡ་ག་ལ་བྲག་གི་འཁྲིས་ལ་སླེབས་དུས་རྔ་མ་དེ་ནས་འཇུས་བྱས་ཚང་མས་ཡིན་ད་ང་ཚོ་ཚང་མ་གཡག་རྒོད་ཚུར་སྟོན་གི་ཡིན་ད། གཅིག་གཉིས་གསུམ་གཅིག་འཐེན་དུས་རྔ་མ་དེ་གཅིག་པོ་ཐག་སུ་ཡང་མ་ཤི་གཡག་རྒོད་མཐོང་ཡས་ཁོ་རང་མེད་པ་གྱུར་ད། དེ་འདྲ་སོང་ཙང་ཨ་ནི་ཕྱུག་བདག་ཁོ་སེམས་པ་ལ་ཡ་གཡག་རྒོད་དེ་ད་ཞེ་དྲག་བྱུང་ནས་བྲག་ནང་ལ་རྦད་དེ་འཛུལ་བ་རེད་བསམ་ནས་ཁོ་སྐད་ངན་ཤོར་ནས་ད་དཔེ་བསགས་སོང་སྐད་ངན་ཤོར་ནས་སླེབས་པ་ད། འོ་དེ་ནས་ཨ་ནི་སྒྲུང་གཏམ་དེ་དེ་ནས་རྫོགས་སོང་། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆར་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་ཟེར་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།